ཡང་གཞན་ལ་ཕན་པ་བསྒྲུབས་ན་རང་ལ་གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་མཐའ་དག་འགྲུབ་ཐུབ་ཡ། སེམས་ཅན་ལ་གནོད་པ་བྱས་ན་གནས་སྐབས་དང་མཐར་ཐུག་ད་དོན་དག་འགྲུབ་རྒྱུ་མེད་པ་ཕར་བཞག་ནས་འཕྲལ་དུ་ཡིན་ན་ཡང་མ་སྐྱིད་པ་ཁོ་རའི་ངང་ལ་འགྲོ་དགོས་ཡ་ཅིག་སྡོམ་བརྒྱབ་ཡོང་དུས་སྤྱོད་འཇུག་གི་བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ཐག་བཅད་པ་དེ་རེད་ཤག་ད་བྱང་ཆུབ་སེམས་ལ་བློ་ཞིག་སྦྱངས་ནས་བསམ་བློ་ཞིག་བཏང་བ་ཡིན་ན། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས་གསུངས་བཞག་དེ་རེད་འདུག་བ། ས་དེ་འདྲ་ཡིན་དུས་དངོས་གནས་རང་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཅིག་ཡོད་པ་བྱས། བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། སྟོང་ཉིད་ཀྱི་ལྟ་བ་དེ་གི་གྲོགས་བྱས་པས། སྟོང་ཉིད་ཀྱི་ལྟ་བ་དེ་ལ་བརྟེན་ནས་བྱང་ཆུབ་ཟེར་ཡ་ཅིག་ཡོད་པ། དེ་གཅིག་བློ་ལ་ཞིག་སླེབས། སྡུག་བསྔལ་འབྲལ་རུང་ཡིན་པ་ཅིག་ཤེས། ད་དེ་ནས་གཞན་དོན་དོན་གཉེར་གྱི་བློ་སྦྱངས་ནས་གཞན་ལ་གཅེས་ཤིང་ཕངས་པའི་བློ། བདག་གཞན་མཉམ་བརྗེའི་སྒོ་ནས་ད་གཅེས་འཛིན་གཉིས་ཀྱི་སྐྱོན་དང་ཡོན་ཏན་དེ་བསམ་བློ་བཏང་ཡོང་དུས་ཙང་ནས། ཨེ་ནི་གཞན་དོན་དོན་གཉེར་གྱི་བློ་ཅིག་སླེབས་ཡོང་གི་འདུག་བ། ད་འདི་གཉིས་ཟུང་དུ་འབྲེལ་ནས་འགྲོ་ཐུབ་པ་བྱུང་ན། ཨེ་ད་སྐྱིད་པའི་འགོ་ཚུགས་པ་རེད། བདེ་ནས་བདེ་བར་འགྲོ་བ་ལ་སེམས་ཤེས་སུ་ཞིག་སྒྱིད་ལུག་ཟེར་དེ་རེད། ཨེ་ནི་དེ་འདྲ་ཞིག་ཡིན་དུས་ཙང་ནས་དགའ་བཞིན་སྤྲོ་བཞིན་དུ་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་སྨོན་ལམ་རྒྱབ་སེམས་ཐག་བཅད་ཡོང་དུས་སྐྱིད་པོ་འདུག་ག་ཞེ་པོ་ཅིག་རེད་ཤག་དེ། བློ་ལ་འགྱུར་བ་གཏོང་སྟངས་དེ་ཞེ་པོ་ཅིག་ཧ་ལས་པ་ཞིག་དེ་རེད།